འཛམ་གླིང་ཡུལ་གྲུ་ཁག་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་སྦེལ་ཇམ་ནས་གུས་པ་ཕུར་བུ་དོན་གྲུབ་ངོས་ནས་འཚམས་འདྲི་ཞུ་གི་ཡོད། ད་ཐོག་མའི་ཆར་ལ་ཡང་འདི་ལ་ཡང་ད་འདི་ཞུ་ཡ་ཅིག་ཡིན། ད་ཡུ་ཊུབ་ནང་ལོགས་ལ་ཡ་ང་སྒེར་གྱི་བསམ་ཚུལ་ཞུ་གི་ཡོད་རེད། ང་སྒེར་དང་ཚོགས་པའི་བར་འབྲེལ་བ་ཡོད་མ་རེད་ཟེར་ནས་རབ་དང་རིམ་པ་ཞུ་གི་ཡོད། དེ་ལས་རེ་གཅིག་རེ་གཉིས་ཅིག་ལ་ཡ་ག་དུས་ནས་ཅིག་ཉ་དང་ཉུང་ངུ་མཉམ་བསྲེས་རེ་བྱེད་ཡག་གི་འབད་བརྩོན་རེ་བྱས་ཅིག་བསྡད་ཀྱི་འདུག་བྱས་ཙང་དེ་གའི་ཚུལ་ལ་ཡ་སླར་ཡང་ཅིག་ཞུ་གི་ཡོད། འོ་དེ་ཡིན། ད་དེ་ནས་ཅིག་ཟླ་ཉིན་སྤྱི་ཟླ་10་པ་11་ནང་ལོགས་ཀྱི་གནད་དོན་གཅིག་གི་ཐོག་ལ་ཡ་བརྙན་ཐུང་ད་བཟོས་ཡོད་རེད། མ་བཟོ་རང་བཟོ་ཞིག་ཁྱེར་ཡོད་རེད། གསལ་བཤད་བྱས་འདུག་སེ་བྱས་བཟོས་ཡོད་རེད། འདི་སེ་ཊིང་འདྲ་བོ་ཅིག་སེ་ཊིང་སྒྲིག་སྟངས་ཅིག་གི་ཐོག་ནས་ཡུ་ཊུབ་ཀྱི་རྒྱབ་ལོགས་འདྲ་བོ་ཞིག་ལྷག་བསྡད་ཤག་འདི་འགྲོ་མི་འདུག་ཕྱེད་ཀ་ཕྱེད་ཀ་འདྲ་བོ་ཅིག་བྱས་ངོ་མ་ནས་འགྲོ་བ་རེད། འདི་ཁ་ནུབ་དགོང་དག་ཅིག་ལག་པ་འཆང་ཆོག་ཅིག་ལ་ཡ་འདི་ནང་འགྲོ་ཤག་འདི་མི་མང་ཚོའི་བསམ་ལ་ཡ་ད་འདི་ད་རེས་གསར་པ་རེད་ཤག་བསམ་བསམ་ཅིག་དགོངས་སྲིད་པ། འདི་གསར་པ་གང་མ་རེད། འདི་ཟླ་ཉིན་སྤྱི་ཟླ་10་པ་11་ནང་ལོགས་ཀྱི་གནད་དོན་རེད། གནས་ཚུལ་རེད། འོ་འདི་རེད། བྱས་ཙང་འདི་གསར་པ་ཞིག་གང་མ་རེད། རྙིང་པ་རེད་ཅེས་ཞུ་ཡ་ཡིན། འོ་འདི་ཉིད་གསལ་བཤད་ཞུས། ད་དང་པོ་དེ་ལ་ཡ། ང་རང་ཚོས་ག་བྱེད་ཚུལ་ཟེར་ན། གཅིག་གིས་བོད་པ་སྤྱིའི་གི་གནད་དོན་ཐོག་ལ་ཡ་བསམ་ཤེས་བྱེད་དགོས་ཀྱི་འདུག་སྤྱི་ཚོགས་ལ་རྙོག་གླེང་མེད་པ་བྱེད་དགོས་ཀྱི་འདུག་ཡིན་ནའི་ལས་སྐད་ཆ་གཅིག་དྲང་གཏམ་གཅིག་སོ་སོའི་ངོས་ནས་དྲང་པོར་གཅིག་ག་ཚད་བཤད་པ་ཡིན་ནའི་ལས་གཅིག་ལ་ཕོག་འགྲོ་གི་འདུག་འདི་བསམ་བློ་ཡག་པོ་བཏང་དགོས་འདུག་ཟེར་ཡ་ཡིན། དངོས་གནས་དྲང་གནས་ཀྱི་ཐེར་འདོན་བྱས་ནས་འདུག་སེ་བཤད་ཡོང་དགོས་ན་མི་ཁོ་ཕོག་དགོས་རེད། ཡིན་ནའི་ལས་སྤྱི་ཡོངས་ཀྱི་ཐོག་ནས་འདུག་སེ་ཞུ་དུས་ཙམ་པ་ལ་ཡ་ཅིག་མི་སྒེར་གྱི་ལ་གཏམ་ཞིག་དང་རྣོ་ཡོད་ཅིག་གི་རྣོ་བ་ལེན་ས་ཞིག་འདུག་བ། འདི་འདྲའི་འདྲ་བོར་བྱེད་ཅིག་སྤྱི་ལ་བཤད་དུས་ཙམ་པ་སོ་སོ་སྒེར་ལ་ཡ་ད་ཅིག་ཕྱོགས་གཅིག་ལ་ཡ་བསམ་བློ་བཏང་བྱས་ང་ཚོ་ལ་བཤད་ཀྱི་འདུག་ཟེར་འགྲོ་འདི་འདྲའི་ཚོད་གནང་ན་ཡག་པོ་ཅིག་ཡོད་ཀྱི་མ་རེད་བསམ་གྱི་འདུག་ལྷག་པར་དུ་ད་ད་ལྟའི་དུས་ཚོད་ལ་ཡ། ང་ཚོ་རྒྱ་གར་ནང་ལོགས་ལ་ཡ་རྒྱ་གར་ནང་ལོགས་ལ་ཏོག་དབྱིབས་ན་ཚའི་གི་དཀའ་ངལ་རིམ་པ་ཧ་ཅང་ཚབས་ཆེན་པོ་ཞིག་འཕྲད་བཞིན་པ་རེད་འདུག་བ། འདི་ཡིན་དུས་ཙམ་པ་ང་ཚོས་འདི་ཚོ་ལ་ཡ་ཅིག་གདུང་སེམས་མཉམ་སྐྱེད་ཡིན་ན་འདྲ། སོ་སོའི་ངོས་ནས་ཕན་ག་ཚོད་ཐོགས་ཐུབ་པ་ཅིག་གནང་དགོས་ཀྱི་འདུག་ང་རང་ཚོ་ཆབ་སྲིད་པའི་གི་ལག་ཆར་འགྲོ་ན་འགྲིག་གི་མི་འདུག་ཞེས་བཤད་ཡིན། ཆབ་སྲིད་པ་ཟེར་ཡ་དེ་ལག་ཆ་ལ་ཡང་ང་ཚོ་ཕྱིན་པ་ཡིན་ན་ང་ཚོ་ཁོང་ཚོའི་གཡོག་པོ་ཆགས་ཀྱི་རེད། ཆབ་སྲིད་པའི་གཡོག་པོ་ང་ཚོ་ཆགས་འགྲོ་གི་རེད། བྱས་ཙང་ང་ཚོ་ག་དུས་ཡིན་ནའི་ལས་བསྡད་ས་ཅིག་ལ་བརྟན་པོ་ཅིག་བསྡད། ཨ་ནི་ཆབ་སྲིད་པ་འདི་ཆབ་སྲིད་པ་ཚོ་ང་ཚོའི་གི་མཛུབ་གུའི་རྩེ་ལ་བཞག་བྱས་ཨ་ནི་ཕར་ཚུར་བཏང་དགོས་འདུག་ག་རེ་ཟེར་དུས་མར་ཕབ་དགོས་འདུག་ཡར་སྐྱེལ་དགོས་འདུག་ཕར་བཏང་དགོས་འདུག་ཚུར་བཏང་དགོས་འདུག་ཆབ་སྲིད་པ་ང་ཚོས་ཕར་བཀོལ་དགོས་རེད་མ་གཏོགས་པའི་ཆབ་སྲིད་པས་ང་ཚོ་ཚུར་བེད་སྤྱོད་བཏང་ཡ་ཆགས་པ་ཡིན་ན་ཨ་ནི་ཀླད་པ་མེད་པའི་རྟགས་རེད་ད། མི་མང་ལ་ཀླད་པ་མེད་པའི་རྟགས་རེད། ཆབ་སྲིད་པ་འདི་ཚོས་ང་ཚོ་ཚུར་བེད་སྤྱོད་བཏང་གི་འདུག་བ། ང་ཚོ་ཚུར་བེད་སྤྱོད་བཏང་བཅུག་གི་ཡོད་མ་རེད། ང་ཚོས་ཆབ་སྲིད་པ་ཕར་བཀོལ་དགོས་རེད། ཆབ་སྲིད་པ་འདི་ཚོ་ང་ཚོའི་ལག་པ་ལ་ག་འདྲ་ཞིག་ཡོད་རེད་ཟེར་ན་དམངས་གཙོའི་ལམ་ལུགས། དམངས་གཙོའི་ལམ་ལུགས་ལ་ཡ་ཐོབ་ཐང་གཅིག་ཡོད་པ་དེ་ཆབ་སྲིད་པ་མི་མང་གི་ལག་པ་ལ་ཡོད་རེད། ཆབ་སྲིད་པའི་གི་སྲོག་རྩ་དེ་མི་མང་གི་ལག་པ་ལ་ཡོད་རེད། བྱས་ཙང་ང་ཚོས་ཆབ་སྲིད་པ་ཕར་འདི་ལས་ཀ་བྱེད་བཅུག་དགོས་རེད་མ་གཏོགས་པའི་ཆབ་སྲིད་པས་ང་ཚོའི་རྒྱབ་ལོགས་ལ་འཛུལ་བྱས་ང་ཚོ་མདུན་ལ་འབུད་ཡ་བཏང་བྱས་ཨ་ནི་ལས་ཀ་ཅིག་འདྲ་མ་འདྲ་ལུང་པ་གང་ཅིག་བྱེད་བཅུག་འདུག་བ། འདི་བྱེད་བཅུག་རྒྱུ་ཡོད་མ་རེད། ཆབ་སྲིད་པ་ཟེར་དེ་ང་ཚོའི་གཡོག་པོ་རེད། ང་ཚོ་ཁོ་ཚོའི་བྲན་གཡོག་མ་རེད། ཡང་བསྐྱར་ཞིག་ཞུ་གི་ཡིན། ཆབ་སྲིད་པ། དམངས་གཙོའི་ལམ་ལུགས་ནས་བཤད་པའི་ཆབ་སྲིད་པ་དེ་ཚོ་ང་ཚོའི་གཡོག་པོ་རེད་ད། ང་ཚོའི་གཡོག་པོ་རེད་དེ། ང་ཚོའི་གཡོག་པོ། ང་ཚོ་ཁོ་ཚོའི་བྲན་གཡོག་མ་རེད། བྱས་ཙང་འདི་སེམས་ལ་བཞག་ནས་ཨ་ནི་ང་ཚོ་མིག་གཉིས་ཀྱིས་ལྟ། ཨམ་ཅོག་གཉིས་ཀྱིས་ཉན། ཀླད་པ་གཙོ་བོ་དེ་ཀླད་པ་དེ་གི་བསམ་བློ་བཏང་སྟེ། ཆབ་སྲིད་པ་ང་ཚོས་བཞག་རྒྱུ་གི་འགྲིག་གི་འདུག་འགྲིག་གི་མི་འདུག་བྱུང་རྒྱུ་བཀོད་མཁན་གྱི་འགྲིག་གི་འདུག་འགྲིག་མི་འདུག་འདི་ལ་བསམ་བློ་བཏང་བྱས་སུ་བླུག་དགོས་འདུག་སུ་སྤྲད་དགོས་འདུག་ལྟ་དགོས་རེད། ང་རང་ཚོ་ལ་དབང་ཆ་ཡོད་རེད། ང་རང་ཚོའི་དབང་ཆ་ང་རང་ཚོས་བེད་སྤྱོད་བཏང་དགོས་རེད། ཁོང་ཚོའི་ལག་ཆ་རྩ་བ་ཉིད་ནས་ཆགས་རྒྱུ་མི་འདུག་ཅེས་ཞུ་ཡ་ཡིན། སྤྱི་བཏང་གི་ཆབ་སྲིད་པ་དེ་ཚོ་མང་པོ་རེད། དེ་ལས་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ་ད་ལྟ་ཡིན་བཞིན་པའི་དཔལ་ལྡན་སྲིད་སྐྱོང་། ཡིན་བཞིན་པའི་དཔལ་ལྡན་སྲིད་སྐྱོང་ད་ཕེབས་འགྲོ་གི་རེད། ལོ་10་རྫོགས་ཚར་རེད། ཕེབས་རོགས་རེད། ཆབ་སྲིད་པ་རེད། ཆབ་སྲིད་པ་རེད་བ། འབྱུང་འགྱུར་གྱི་དཔལ་ལྡན་སྲིད་སྐྱོང་ཡར་ཕེབས་ནས་ལོ་5་བཞུགས་དགོས་རེད། གཅིག་བྱས་ན་ལོ་10་བཞུགས་དགོས་རེད། གཅིག་བྱས་ན་ལོ་5་ནས་ཕེབས་འགྲོ་གི་རེད། འདི་ཁོ་ན་ཚོ་ཆབ་སྲིད་པ་རེད། ཁོང་ཚོ་ཡོང་གི་རེད། བསྡད་གི་རེད། འགྲོ་གི་རེད། ཡོང་གི་རེད། བསྡད་གི་རེད། འགྲོ་གི་རེད། ཡིན་ནའི་ང་ཚོའི་སྤྱི་ཚོགས་དེ་ང་ཚོ་གནས་དགོས་ཀྱི་རེད། ང་ཚོའི་འཚོ་བ་དེ་ང་ཚོ་གནས་དགོས། སྡོད་དགོས་ཀྱི་རེད། འཁྱེར་དགོས་ཀྱི་རེད། འགྲོ་དགོས་ཀྱི་རེད། བྱས་ཙང་ང་རང་ཚོ་དོན་གྱི་བདག་པོའི་གི་ག་སུ་རེད། དོ་བདག་འདི་ང་ཚོ་རེད། ཆབ་སྲིད་པ་ང་ཚོའི་གཡོག་པོ་རེད་མ་གཏོགས་པ་ང་ཚོ་ཁོང་ཚོའི་འབྲེལ་ཡོད་མ་རེད། བྱས་ཙང་ཀླད་པ་ག་དུས་ཡིན་ནའི་བསམ་བློ་བཏང་དགོས་ཀྱི་འདུག་ཁོང་ཚོའི་ལག་ཆ་རྩ་བ་ཉིད་ནས་ཆགས་རྒྱུ་ཡོད་མ་རེད། ཁོང་ཚོ་ང་ཚོས་ག་པར་བསྐོ་དགོས་འདུག་ག་པར་འདི་བྱེད་དགོས་འདུག་མི་མང་གིས་ཐག་བཅད་བྱས་འགྲོ་དགོས་རེད་པ། འོ་འདི་དགོངས་པ་བཞག་དགོས་འདུག་ཞུ་ཡ་ཡིན། བྱས་ཙང་ད་ལྟའི་དུས་ཚོད་ལ་ཡང་ང་ཚོས་ད་ང་རང་ཚོའི་སྔོན་འགྲོའི་འོས་ཤོག་དང་དངོས་གཞིའི་འོས་ཤོག་དེ་ཚོ་ཕེབས་ཚར་བ་རེད། བླུགས་ཚར་བ་རེད། ཚར་ཚར་བ་རེད། ཡིན་ནའི་ད་གནད་འགག་ཆེ་ཤོས་འདི་ལ་ཡ་ག་རེ་འདུག་ཟེར་ན། གནད་འགག་ཆེ་ཤོས་དེ་ནད་ཡམས་འདི་རེད། ད་ནད་ཡམས་འདི་ལ་ཡ་ཆབ་སྲིད་པའི་བེད་སྤྱོད། ཆབ་སྲིད་པའི་འདི་ཁ་ལོ་བསྒྱུར་ཐུབ་མི་འདུག་བ། ནད་ཡམས་ཆབ་སྲིད་པའི་ཁ་ལོ་བསྒྱུར་ཐུབ་ཡོད་མ་རེད། ནད་ཡམས་འདི་སུས་ཁ་ལོ་བསྒྱུར་དགོས་རེད་ཟེར་ཙམ་པ། རང་ཉིད་སོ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 འི་གི་ཕུང་པོ་འདི་ལ་ཡ། སོ་སོའི་ཕུང་པོ་འདི་ལ་སོ་སོས་བདག་པོ་རྒྱབ་བྱས། སོ་སོའི་ཀླད་པ་སོ་སོའི་ཡོད། སོ་སོའི་ཕུང་པོ་སོ་སོས་བདག་པོ་རྒྱབ་བྱས་ནད་ཡམས་འདི་ནས་སྲུང་སྐྱོབ་བྱེད་དགོས་རེད། བྱས་ཙང་འདིའི་ཐོག་ལ་ཡང་ང་ཚོས་བསམ་བློ་བཏང་དགོས་ཀྱི་འདུག་ནད་ཡམས་ག་འདྲས་བྱས་འཕེལ་གྱི་འདུག་ནད་ཡམས་ག་འདྲས་བྱས་ཁྱབ་ཀྱི་འདུག་བྱས་ཙང་ང་ཚོ་ཆབ་སྲིད་པའི་ལག་ཆ་ཆགས་དུས་ཙམ་པ་ང་ཚོ་ཕམ་ཉེས་ཤོར་དགོས་རེད་ད། ང་ཚོས་ཆབ་སྲིད་པ་ཕར་སྐུལ་མ་བྱེད་དགོས་རེད། ཕར་བེད་སྤྱོད་བཏང་དགོས་མ་གཏོགས་ཆབ་སྲིད་པས་ང་ཚོ་བེད་སྤྱོད་བཏང་པའི་ཉིན་མོ་དེ་ནས་ང་ཚོ་ཕམ་འགྲོ་དགོས་རེད་ཚང་མ་ལོ། བྱས་ཙང་། ད་ད་ལྟའི་དུས་ཚོད་ལ་ཡ། རྒྱ་གར་ནང་ལོགས་ལ་ཡ་ན་ཚ་ག་ཚོད་འདུག་བེད་ཀ་ལ་ཡ་ཏོག་དབྱིབས་ན་ཚ་བེད་ཁང་ཡོང་འདུག་ད། ད་རྒྱ་གར་ལྟ་བུ་ཆ་བཞག་ན་རྒྱ་གར་དབུས་གཞུང་གི་ངོས་ནས་ཀྱི་འབད་བརྩོན་ཞེ་པོ་ཅིག་བྱས་པར་དེ་ལས་མི་མང་གི་གོ་རྟོགས་སྐྱོ་འགྲོ་བ་ཟེར་ནས་མི་འདུག་མི་འབོར་ཆེ་དྲགས་པ་ཟེར་ནས་མི་འདུག་དེ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་ལ་ཡོད་པའི་བོད་འབངས་གཞིས་ཆགས་ཁག་རྣམ་པ་ཚོ། ད་ཟླ་ཉིན་ལོ་མཇུག་བར་དུ་ག་ལ་གང་འཚམ་ཡག་ཐག་ཆོད་བྱས་བྱས། ད་ལོའི་ལོ་འགོ་ལ་ཡག་ཐག་ཆོད་བྱས་བྱས། ནད་པ་དེ་རེ་གཅིག་རེ་གཉིས་འདྲ་བོ་ཅིག་གྲངས་ཀ་རྒྱག་ཡ་ཡོང་རྒྱུ་འདྲ་བོ་ཅིག་ཡིན་པ། སྤྱི་ཚོགས་ཁྱོན་ཡོངས་ནས་ཕར་ཚུར་ག་སུ་རེད། འབྲེལ་མཚམས་འདྲ་བོ་བཅད་ནས་ཡག་ཐག་ཆོད་ཅིག་བསྡད་ཡོད་རེད། བྱས་ཙང་། ང་ཚོས་སྤྱི་ཚོགས་འབྲེལ་མཚམས་བཅད་དགོས་ཡ་དེ། འཛམ་བུ་གླིང་གི་རྒྱལ་ཁབ་ཡོད་དོ་ཅོག་ཚང་མ་ལོ་ངོས་ནས་ཚན་རིག་བརྟག་དཔྱད་པ་དང་སྨན་སྦྱོར་ལག་རྩལ་པ་ཚང་མ་གིས་ཡོངས་གྲགས་སུ་སྨོས་དགོས་བཤད་ཡ་དེ། སྤྱི་ཚོགས་ནང་ལོགས་ལ་འབྲེལ་འདྲིས་ཀྱི་གོམ་བགྲོད་དེ་འགྲོ་ལམ་དེ་བཅད་དགོས་འདུག་འབྲེལ་འདྲིས་ཉུང་ངུ་བྱེད་དགོས་འདུག་བྱེད་མ་དགོས་ན་མ་བྱེད། འདིས་ན་ཚ་དེ་གི་བར་མཚམས་ཆོད་ཀྱི་རེད། བར་མཚམས་ཆོད་ནས་རིམ་པས་ཀྱི་ཡ་ཅིག་སྔོན་འགོག་ཁབ་བརྒྱབ་པ་སོགས་པ་དང་དེ་ནས་བྱས་ནས་ན་ཚ་དེ་གི་ལྟར་དེ་མར་བཅག་ནས་ལྷིང་འཇགས་ཡོང་ཡ་རེ་བ་ཡོད་རེད་ཟེར་ཙམ་པ། ང་ཚོ་ག་རེ་བྱེད་དགོས་རེད། བས་འཛོམས་འཛོམས་ཐ་ཐ་མང་དྲགས་ནས། ད་སྨྱོན་པ་མེད་ན་ག་རེ་རེད། ད་སྨྱོན་པ་མེད་ན་ག་རེ་རེད་ད། བྱས་ཙང་། ད་ངའི་སྤུ་གུའི་སྐྱེས་སྐར་བཏང་གི་ཡིན། ཤོག་ཨ། འོ་ཡ། འོ་ངའི་བུ་མོ་དང་བུ་གི་ཆང་ས་ཡིན། ཤོག་ཨ། ངས་མགྲོན་ཤོག་བཏང་། ད་དེ་ག་རེ་ནས་འགོ་ཚུགས་མི་འཛམ་བུ་གླིང་གང་ཚ་ན་ཚ་གིས་རུལ་བསྡད་ཡོད་རེད། ན་ཚས་རུལ་བསྡད་ཡོད་རེད། ད་སྐྱེས་སྐར་བཏང་ཡ་ད་ཆང་ས་རྒྱབ་ཡ་ཟེར། སྤྱིར་བཏང་འཇིག་རྟེན་འགྲོ་ལུགས་ཅིག་རེད། དེ་ལས་སྐབས་དང་དུས་ལ་ལྟ་ནས་འགྲོ་དགོས་རེད་མ་གཏོགས་པའི་རང་སྡུག་རང་གིས་ཉོ་ཡ་རེད་བ། སོ་སོ་ཚོ་སོ་སོ་རེད། དེ་ལས་གཞན་ལ་ཡ་བཀོད་ནས། ན་ཚ་བཀོད་ནས། སོ་སོའི་ཁེ་ཕན་སྒྲུབ་ཡག་ཆེད་དུ་གཞན་བེད་སྤྱོད་བཏང་བྱས་སྡུག་བསྔལ་སྦྱར་ན་འདི་རྩ་བ་ཉིད་ནས་ཡག་པོ་ཞིག་མ་རེད་པ། ད་གོ་རྒྱུ་འདུག་བ་ལས། སྤུ་གུའི་སྐྱེས་སྐར་མ་བཏང་ན་སྡུག་གྱོང་རེད། ང་ཚོ་སྤུ་གུའི་སྐྱེས་སྐར་ལ་འགྲོ་དགོས་རེད། འགྲོ་དགོས་ཁྱིག་འདུག་ཨ། འགྲོ་དུས་ཙམ་པ་དངུལ་ཤོག་ཆག་དེ་ག་རྒྱག་དགོས། ད་ད་རེས་ཚུར་མ་བཏང་བས་ན་ང་ཚོ་སྡུག་གྱོང་རེད། ཁོ་ཚོའི་ཆང་ས་མི་ཚང་མའི་ཆང་ས་ལ་ཕར་འགྲོ་གི་ཡོད་རེད། དངུལ་དེ་ག་རྒྱག་གི་ཡོད་རེད། ཤོག་བྱ་དེ་ག་ཙམ་རྒྱག་དགོས་རེད། ད་དེ་རིང་ང་ཆང་ས་མ་བརྒྱབ་ཡིན་ན་ངས་ཕར་ཤོག་བྱ་རྒྱབ་རྒྱུ་དེ་ག་ང་ལ་ཚོར་རག་མ་རེད། ང་སྡུག་གྱོང་རེད་ཤག་བསམ་བློ་འདི་རེད། ང་ལ་དགོས་འདུག་ང་ལ་ཡ་དབང་ཆ་དགོས་འདུག་ང་ལ་ཡ་དངུལ་དགོས་འདུག་ང་ལ་འདི་དགོས་འདུག་ཟེར་འདིའི་བསམ་བློའི་ཐོག་ནས་གཞན་གྱི་བདེ་སྡུག་ལ་བསམ་བློ་མ་བཏང་ནས་ཨེ་འདྲས་ཡོང་བསྡད་ཀྱི་འདུག་བ། བྱས་ཙང་། བྱས་ཙང་དེ་འདྲས་ཡོང་བསྡད་དུས་ཙམ་པ་ང་ཚོའི་ངོས་ནས་འདི་ལ་ཡ་ཡིན་གཅིག་མིན་གཅིག་སོ་སོའི་བདེ་སྡུག་དང་སོ་སོའི་གི་ཅིག་ཁེ་ཕན་འདིའི་ཆེད་དུ་གཞན་ལ་བསམ་བློ་མ་བཏང་ནས། གཞན་སྡུག་བསྔལ་འཇོག་དགོས་འདུག་བྱས་ཙང་འདིའི་རིགས་ལ་ཡང་ང་ཚོ་གཟབ་གཟབ་བྱེད་དགོས་རེད། ཁོང་ཚོ་ད་སོ་སོ་མི་དེ་འདྲ་ཀོ་བིད་ཀྱི་ཝེག་སིན་ཁབ་རྒྱབ་མཁན་དེ་ཚོ་ཁབ་རྒྱབ་མཁན་དེ་ཚོ་ཉེན་ཁ་ཆེ་པོ་ཞེ་པོ་ཅིག་རེད། ཁབ་རྒྱབ་མཁན་ཁོ་རང་ལ་ཡང་ན་ཚ་དེ་ཕོག་པ་ཡིན་ན་དཀའ་ངལ་ཞེ་དྲག་འཕྲད་ཀྱི་མ་རེད། མོ་རང་ལ་ཡང་ཕོག་པ་ཡིན་ན་དཀའ་ངལ་འཕྲད་ཀྱི་མི་འདུག་ཨ། ཡིན་ནའི་ཁབ་རྒྱབ་མཁན་ཁོ་རང་ག་རེ་བྱེད་འདུག་ཟེར་ན། པོ་སི་ཊི་ཨོ་ཕི་སི་ལྟ་བུ་ཞིག་རེད་ཤག་དེ། པོ་སི་ཊི་མེན། ཁོས་ག་རེ་བྱེད་འདུག་ཟེར་ན། ཕ་གིའི་ན་ཚ་ཡོད་མཁན་ནས་ཀྱི་ནད་འབུ་འཁྱེར། ཕར་ཕྱིན། ཕ་གིའི་ནད་འབུ་མེད་མཁན་དེ་ག་ལ་ཡ་སྐྱེལ། ཁོ་འདིའི་དཀྱིལ་ལ་ཕར་ཚུར་མཐུན་རྐྱེན་ཟམ་པ་ལྟ་བུ་བྱེད་ཀྱི་འདུག་བ། བྱས་ཙང་འདི་ལ་གཟབ་གཟབ་གནང་ཨ། ལྷན་རྒྱས་ཚང་མ་ལོ་གཟབ་གཟབ་གནང་རོགས་གྱིས། ཐུགས་རྗེ་གཟིགས། གཟབ་གཟབ་གནང་རོགས་གྱིས་ཞུ་ཡ་ཡིན། ལགས་སོ། བཀའ་དྲིན་ཆེ། ཨ་ནི་འདི་ལྷན་རྒྱས་ཚོས་དགའ་མོས་གནང་ཤག་ཐུགས་རྗེ་ཆེ་གནང་། ལྷན་རྒྱས་ཚོས་དགའ་མོས་གནང་ཤག་ཐུགས་རྗེ་ཆེ་གནང་། འདི་ཕར་ཚུར་བརྒྱུད་སྐུལ་མང་ཙམ་གནང་རོགས་གནང་། ང་རང་ཚོ་བོད་པ་ནང་ལོགས་ཕན་ཐོགས་ན་ཡག་པོ་ཡོང་གི་རེད་བ། དེ་རིང་ད་རེས་ཅིག་སྦེལ་ཇམ་གནས་སྡོད་རྒྱ་གར་གཞུང་ཚབ་ཆེན་མོ་ཨ་ནི་འཕོ་འགྱུར་ད་དུས་ཡུན་རྩ་ནས་ཕར་ལོག་ཕེབས་ཡིན་ཞེས་གསུང་གི་འདུག་ཨ་ནི་ང་ལ་ཡ་ཕ་གིར་ཞིག་ཡོང་དགོས་ཡོད། གཞུང་ཚབ་གསར་པ་འདུག་ཞེས་བསྐོ་བཞག་གནང་གི་ཕེབས་ཡོད་རེད། འདི་ལ་ཡ་ཐུག་པ་ཡོང་དགོས་ཡོད་ཞེས་ཁ་སང་ཇ་ལན་འབྱོར་སོང་། ད་རིང་འདུག་ཞེས་འགྲོ་ཡ་ཡིན། དེ་རིང་འདུག་སེ་འགྲོ་ཡ་ཡིན། ཨ་ནི་བོད་རིགས་ཚོགས་པའི་རྒྱུན་ལས་རྣམ་པ་ཚོ་ལ་འདུག་སེ་སྙན་སྒྲོན་ཞུས་བཞག་ཡོད། ཨ་ནི་དེ་རིང་འགྲོ་བའི་ཞོར་ལ་ཡ་རྒྱ་གར་གཞུང་ལ་ཡ་གདུང་སེམས་མཉམ་སྐྱེད་དང་། ཨ་ནི་ག་རེ་ཟེར། ཅིག་ང་ཚོ་སྦེལ་ཇམ་གནས་སྡོད་བོད་རིགས་ངོས་ནས་ཅིག་ཐུགས་ཕན་གསོས་པའི་གི་ཕྱག་རོགས་ཞུ་ཐུབ་ཡ་ཡོད་ན་ཞུ་གི་ཡིན་ཞུ་ཡ་གི་འདུག་སེ་བྱས། གོ་རིམ་ཞིག་བསྒྲིགས་བཞག་ཡོད། ཨ་ནི་འདི་ང་ཡང་ངས་སྒེར་གྱི་ཐག་བཅད་ནས་འགྲོ་ཐུབ་མ། ངས་བོད་རིགས་ཚོགས་པའི་རྒྱུན་ལས་ཚོ་ལ་ཡ་བཀའ་འཁོར་ཞུས་ནས་འགྲོ་གི་ཡོད་རེད་ཞེས་བྱས། འདི་རེད་ད། ལས་ཀ་བྱས་ཏེ་ག་འདྲས་བྱས་པ་ཡིན་ནའི་བོད་རིགས་ཚོགས་པའི་རྒྱུན་ལས་ཚོ་ལ་བཀའ་འཁོར་ཞུས་ནས་འགྲོ་དགོས་ཀྱི་རེད། བཀའ་འཁོར་ཞུས་ཚར་ཞུས་ཡོད། ཨ་ནི་ཇ་ལན་འབྱོར་ན་ཇ་ལན་ལ་ཡ་གཟིགས་གི་གཟིགས་གི་བྱས་བྱས་མང་མོས་ཀྱི་ཐག་གཅོད་གནང་ནས་འདུག་སེ་འགྲོ་གི་ཡོད་རེད་ཞེས་བྱས་འདི་ཞེས་བྱས་ཞུ་ཡ་ཡིན། ལགས་སོ། ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་ཅིག་སྤྲོ་པོ་བྱུང་། ཡག་པོ་འདུག་དགོངས་ན་ནི་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་ཐོ་འགོད་གནང་། ཐོ་སྐྱོན་རོགས་གནང་། འོ་དེ་ཡིན། ཐུགས་རྗེ་ཆེ། Subscribe, like, comment, share ཟེར། འོ་ད་དེ་ཁོང་ཚོས་སྙན་པོ་ཞེ་པོ་བཤད་འདུག་ངས་དེ་ཞེ་དྲག་བཤད་ཤེས་མེད། ད་ཁ་ཐུག་རེད། པར་རའི་ཁ་ཐུག་རེད། སྐད་ཆའི་ཁ་ཐུག་ཡིན། འོ་དེ་ཡིན། ལགས་སོ། ཐུགས་རྗེ་ཆེ།